ད་ང་ཚོ་དེ་ནས་ལོག་ཡིན། འོ་ཡ་ཆུ། ད་དེ་རིང་ག་རེ་སྦྱང་ཡ་རེད་ཟེར་ལབ་པ་ཡིན་ན། རྒྱན་ཚིག་ངོ་སྤྲོད་ལབ་པ་རེད། རྒྱན་ཚིག་ངོ་སྤྲོད་དགོས་ཡོད་རེད་བ། ད་རྒྱན་ཚིག་ངོ་སྤྲོད་ལབ་ཡ་གི་ཚིག་འདི་བསྡད་འདུག་བ། འདི་གཉིས་བར་ལ་མིག་ཞིག་ལྟ་ད། ག་འདྲ་ཆགས་ཀྱི་འདུག་འདི་འདྲ་བྱས་ན་རྒྱགས་པ་སྐམ་པོ་ཟེར་གྱི་འདུག་བ། རྒྱགས་པ་ཟེར་དེ་ད་མི་རྒྱགས་པ། ཨ་ནི་མི་སྐམ་པོ། ཡོད་རེད་བ། དེ་ནས་འདི་བ་འདི་བྱ་བ་ཆ་བཞག་ན། རིང་པོ། མི་རིང་པོ་ཡོད་རེད་བ། མི་ཐུང་ཐུང་ཡོད་རེད་བ། ཁོ་གཉིས་ལྡོག་ཕྱོགས་འདྲ་བོ་ཆགས་ཀྱི་འདུག་བ། ད་འདི་འདྲ་བོ་ཆ་བཞག་ན་མི་ལྗིད་པོ་ཡོད་རེད་བ། མི་ཡང་པོ་ཡོད་རེད་བ། དེ་ནས་མི་ཆེན་པོ་ཡོད་རེད་བ། མི་ཆུང་ཆུང་ཡོད་རེད་བ། ཡང་ཁོ་རང་གཉིས་བར་ལ་ཡ་ད་ཁྱད་པར་མཐོང་གི་འདུག་བ། ཆེན་པོ་དང་ཆུང་ཆུང་། ད་ད་ག་ནང་བཞིན་གཅིག་པུ་གཅིག་རྐྱང་དེ་ལ་ལྟ་ད། མི་མང་པོ་ཡོད་རེད་བ། མི་ཉུང་ཉུང་ཡོད་རེད་བ། ཨ་ནི་ཁོ་གཉིས་བར་ལ་ལྡོག་ཕྱོགས་ད་དེ་མང་པོའི་ལྡོག་ཕྱོགས་དེ་ཉུང་ཉུང་རེད་དོ། དེ་ཚང་མ་མི་འདྲ་བོ་ཅིག་ལ་བཅུག་བཞག་པ་ཡིན་ན་མ་འགྲིག་པ་གང་ཡང་མི་འདུག་ཨ། མགོ་ཚོས་ས་ར་བ། དོན་དག་ད་མགོ་ཚོས་ཀྱི་འདུག་ཨ། ད་ང་ཚོ་འདི་བྱེད་ཀྱི་ད་དོན་དག་མགོ་ཚོས་པ་ཡིན་ན། སྦྱོར་ཀློག་རྒྱག་སྟངས་ཅིག་འགྲོ་དགོས་རེད་བ། ཁྱེད་ཚོ་འདི། ཡི་གེ་འདི་སྦྱོར་ཀློག་རྒྱག་སྟངས་མ་ཤེས་པ་ཡིན་ན་ཁ་ཤས་ཀློག་ཤེས་ཀྱི་མི་འདུག་བ། འོ་འདིར། ཡིན་ད། ད་ད་ལྟ་ང་ཚོ་ཀློག་ཡ་འདི། འདི་ནས་ཀློག་ཡ་ཡིན་ད། ང་དང་པོ། མིག་ད་ག་བྱས། འོ་ཡ་ཅི་དེ་ལ་མིག་ད་དང་པོ་འདི་ནས་སྦྱོར་ཀློག་འདི་ནས་རྒྱག་ཡ་ཡིན་ད། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཚ་གི་གུ་ཚི་ག་ཚིག་ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། ད་སྤྲོད། ད་དེ་སླེབས་འོང་དུས་ཙམ་པ་ལ་རྒྱན་ཚིག་ངོ་སྤྲོད། རྒྱན་ཚིག་ངོ་སྤྲོད་རེད་བ། ད་ད་ལྟ་འདི་དེ་ལྟ་ཨ། དེ་ལ་ཁྱེད་ཚོ་གཅིག་འཁྲུག་སྲིད་ཀྱི་རེད། དེ་ལ་ལྟ་ན། འདུག་ལྟ་ན་ཡི་གེ་འདི་ལྟ་ན་འགྲེང་པོ་འདྲ་བོ་འདུག་བ། འདི་འགྲེང་པོ་འདྲ་བོ་འདུག་ཚ་འགྲེང་པོ་ཚེ་ག་ཚེག་བཟོ་འདྲ་ཞིག་འདུག་བ། འདི་འགྲེང་པོ་མ་རེད། ཡིན་རྒྱུ་ག་རེ་ཟེར་ན་འདི་ཡི་གེ་འདི་གི་གཟུགས་དེ་ལ་བལྟས་པ་ཡིན་ན་ཡི་གེ་གཟུགས་འདི་ཡང་ད་སྒྲུབ་ཚ་ཟེར་ཆོག་རེད། འདི་གི་ཡིག་གཟུགས་ཡིན་པའི་སྐད་ཆ་རེད་འདུག་བ། སྒྲུབ་ཚའི་ཡིག་གཟུགས་དེ་ནང་ལ་ཨ་ནི་གི་གུ་དེ་འདུག་སེ་བྲིས་ཀྱི་རེད། འགྲེང་པོ་ཡིན་ན་ཁོ་རང་ཁ་ཐུག་ཞིག་འདུག་སེ་མར་བཞག་བཞག་པ་མ་གཏོགས་ཨ་ནི་མགུ་མགུ་དེ་བྲིས་ཀྱི་མ་རེད། གི་གུ་ལ་འདུག་སེ་བྲིས་ཀྱི་རེད། ཡང་ན་རོ་བཤད་ནམ་རྒྱུན་ན་རོ་དེ་དབུ་ཅན་གྱི་ན་རོ་ནང་བཞིན་དེ་འདྲའི་བྲིས་མཁན་ཅིག་ཡོད་རེད། ད་ལྟ་དེ་ཡང་འདི་ན་རོ་ཨེ་འདྲ་འདྲ་ཅིག་བྲིས་བཞག་འདུག་འོ་དེ་རེད། ཡ་ཡ། ད་དེ་སྦྱོར་ཀློག་དེ་རྒྱག་གིན་ད། ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས་པ། རྒྱགས་པ། ས་ཀ་བཏགས་སྐ་མ་སྐམ་པ་ན་རོ་སྤོ། སྐམ་པོ། ར་གི་གུ་རི་ང་རིང་པ་ན་རོ་སྤོ། རིང་པོ། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ཐུང་ཐུང་། རེད་སང་། ཡིན་ད། ལ་ཇ་བཏགས་ལྗ་གི་གུ་ལྗི། ད་ལྗིད། པ་ན་རོ་སྤོ། ལྗིད་པོ། ཡ་ང་ཡང་། པ་ན་རོ་སྤོ། ཡང་པོ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་སྤོ། ཆེན་པོ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་། མ་ང་མང་། པ་ན་རོ་སྤོ། མང་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཉུང་ཉུང་། འགྲིག་སོང་། བྱས། ད་ཤོག་གུ་རྗེས་མ་དེ་ལེན་དགོས་ང་ནི་དེ་འགྲོ་ས། ད་དེ་ཤོག་གུ་རྗེས་མ་དེ་བྱས། ད། ཆེ་ཆུང་འགྲིག་ས་ར། དེ་ཆེ་བྱས་པ་ཡིན་ན་ཡག་པོ་མཐོང་གི་ར། ཡིན་ད། མ་འོག་ང་ར་མངར། མ་ན་རོ་མོ། མངར་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ། ར་སྐྱུར། མ་ན་རོ་མོ། སྐྱུར་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ད་སྐྱིད། པ་ན་རོ་པོ། སྐྱིད་པོ། ས་ད་བཏགས་སྡ་ཞབས་ཀྱུ་སྡུ། ག་སྡུག། པ་ན་རོ་པོ། སྡུག་པོ། མ་འོག་ག་ཡ་བཏགས་གྱ་ན་རོ་གྱོ། ག་ས་མགྱོགས། པ་ན་རོ་པོ། མགྱོགས་པོ། ད་ལ་དལ། པ་ན་རོ་པོ། དལ་པོ། ཚ་པ་ན་རོ་པོ། ཚ་པོ། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། གྲང་མོ། ལ་ས་ལས། ས་ལ་བཏགས་སླ། པ་ན་རོ་པོ། སླ་པོ། ལས་སླ་པོ། ཁ་ག་ཁག། པ་ན་རོ་པོ། ཁག་པོ། འགྲིག་སོང་། ད་དེ་གཅིག་མིག་ད། འདུག་བྱས་པ་ཡིན་ན། མངར་མོ། སྐྱུར་མོ། མངར་མོའི་ལྡོག་ཕྱོགས་དེ་སྐྱུར་མོ་ཆགས་ཀྱི་འདུག་བ། ད་སྐྱིད་པོ་ཡིན་པ་ཡིན་ན་སྐྱིད་པོའི་ལྡོག་ཕྱོགས་དེ་ག་རེ། སྡུག་པོ། ད་མགྱོགས་པོ་ཞེ་པོ་ཅིག་འགྲོ་གི་ཡོད་ན་མགྱོགས་པོའི་ལྡོག་ཕྱོགས་དེ་ག་རེ་ཆགས་སོང་། དལ་པོ། ད་ལྷོད་ལྷོད་བྱས་ནས་འགྲོ་ན་དལ་པོ་ཟེར་གི་ར། ད་མེ་དང་མ་སོང་ན་ཚ་བོ་ཞེ་པོ་ཅིག་ཡོད་པ་ཡིན་ན་ཚ་པོ། ཨ་ནི་དེ་ལ་ཡ་ཆུ་གྲང་མོ་ཅིག་བླུགས་པ་ཡིན་ན་གྲང་མོ། ཁོའི་ལྡོག་ཕྱོགས་དེ་ཆགས་སོང་། ད། ཨོ་ཡ། ད་དེ་འདྲ་པོ་ཅིག་ཡིན་པ་ཡིན་ན། ལས་སླ་པོ། དེ་རིང་གི་སློབ་ཚན་འདི་ལས་སླ་པོ་ཞེ་དྲག་འདུག་ཁ་སང་སློབ་ཚན་སྦྱངས་ཡིན། འདི་ཏོག་ཙམ་དཀའ་ལས་ཁག་པོ་བྱུང་སོང་། ཁག་པོ། ལས་སླ་པོ། དཀའ་ལས་ཁག་པོ། གོ་ཚོད་སོང་བས། འོང་འདུག་སེ་བྱས། ད་འདི་རྗེས་ལ་ཡ་ཨ་ནི་ང་ཚོ་ཤོག་ལྷེ་རྗེས་མ་དེ་རེད་ད་འདུག་སེ་བྱས། ད་འདི་ག་རེ་འདྲ་བོ་འདུག་འདུག་ལྟ་དུས་ཙམ་པ་ལ། ཨོ་ཡ་ཅི་འདུག་བཞག་ད། དེ་ཡ། དེའི་ནང་ལ་ད། འདུག་བྱེད་ཙམ་པ་ལ་ག་རེ་བྱེད་ཀྱི་འདུག་ལབ་ན། གཤམ་གསལ་བརྗོད་པའི་ནང་གི་རྒྱན་ཚིག་རྣམས་ལ་རྟགས་རྒྱོབས་ལབ་འདུག་བ། འགྲིག་སེ། ད་གཤམ་གསལ་ཟེར་ན་འོག་ལ་ཟེར་གོ་རེད། འདི་འོག་ལ་ང་ཚོ་འདི་ཡི་གེ་མང་པོ་འདུག་བ་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བཞི་བདུན་བཞི་ད་འདི་མ་མང་པོ་ཡོད་རེད་བ། འོ་འདི་ཚོ་ཆ་ཚང་ལ་གཤམ་གསལ་བྱས། ཨ་ནི། བརྗོད་པའི་ནང་གི་ཟེར་ན་ད་ཁོ་རང་གི་བརྗོད་བྱ་དེ་ནང་ལ་སྐད་ཆ་བཤད་ཀྱི་འདུག་བ། འོ་ཙི་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་བ། དེ་ལ་ཚིག་གྲུབ་བཟོས་དུས་ཙམ་པ་སྐད་ཆ་མང་པོ་བཤད་ཀྱི་རེད་བ། འོ་དེ་ལ་བརྗོད་པ་ཟེར་གྱི་རེད་བ། བརྗོད་པའི་ནང་གི། དེ་ནི་རྒྱན་ཚིག་ལབ་པ་ཡིན་ན། ད་རྒྱན་ཚིག་འདི་ཚོ་རེད་དེ། རྒྱགས་པ། སྐམ་པོ། མང་པོ། ཉུང་ཉུང་། རིང་པོ། ཐུང་ཐུང་། ཆེན་པོ། ཆུང་ཆུང་། དེ་ནི་སྐྱིད་པོ། སྡུག་པོ། མགྱོགས་པོ། དལ་པོ་ཟེར་འདུག་སེ་སླེབས་ཀྱི་འདུག་བ། ད་ག་འདྲ་ཁྱེད་རང་གིས་ཚོན་གྱི་སྣག་ཚ་ཡི་ཚོན་དེ་མཐོང་གི་ཡོད་ན་ད་ལྟ་སྣག་ཚ་སྔོན་པོའི་ནང་ལ་བྲིས་བཞག་འདུག་བ། དེ་ཚོ་སྣག་ཚ་སྔོན་པོའི་རིགས་དེ་ཚང་མ་ད་རྒྱན་ཚིག་གི་ཚིག་ཡིན་པའི་སྐད་ཆ་རེད། ད་རྒྱན་ཚིག་ཆགས་སོང་བ། ད་འདི་ནས་དེ་ལ་ཡ་རྣམས་ལ་ཟེར་དུས་ཙམ་པ་རྣམས་ཟེར་བ་དེ་ཁོ་མང་ཚིག་རེད། Plural། ཁོ་ད་རྒྱན་ཚིག་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་ད་མང་པོ་ཞེ་པོ་ཅིག་འདུག་བ། རྒྱན་ཚིག་འདི་ཚང་མ་ཡར་ལ་བསྡོམས་ཡོང་དུས་ཙམ་པ་ལ་རྣམས་ལ་རེད། ཨ་ནི་དེ་ཚོ་ཚང་མ་ལ་ཟེར་མཁན་སོགས་ཅིག་ལབ་ཀྱི་ཡོད་རེད། ཨ་ནི་རྟགས་རྒྱབ་ཟེར་གྱི་འདུག་བ། རྟགས་རྒྱབ་ཟེར་ན་ང་ཚོ་ག་རེ་རྟགས་རྒྱབ་དགོས་ཀྱི་ཡོད་རེད། ད་འགྲིག་ན་འགྲིག་འདུག་ཡང་ནོར་བ་ཡིན་ན་ནོར་འདུག་ཟེར་ནས་ནོར་རྟགས་དང་འགྲིག་རྟགས་འདྲ་པོ་ཞིག་བརྒྱབ་བཞག་ན་འགྲིག་གི་ཡོད་རེད། ད་སོ་སོ་གི་རྟགས་ག་འདྲ་རྒྱག་གི་རེད། རེད་བ། ཡང་མེད་ན། ད་ཅི་དང་པོས་ངས་རྟགས་བརྒྱབ་སོང་དེ། རྒྱགས་པ་ཟེར་ཏེ་རྟགས་འདུག་བརྒྱབ། སྐམ་པོ་ཟེར་ན་འདི་བར་ལ་རྟགས་བརྒྱབ་འདུག་བརྒྱབ་ན་ཡང་འགྲིག་གི་རེད། གོ་སོང་། ཡང་འདུག་སེ་འདུག་བརྒྱབ་ན་འགྲིག་གི་འདུག་གོ་སོང་ཟེར། ག་རེ་བྱེད་ཀྱི་རེད་བ་ཅི་རེད་འདུག་བ། ཡ་ཡ་ད་ཏེས་ཀོ་ངས་དང་མ་ཅིག་བསུབ་ཀྱི་ཡིན་ད་དེ། ཨོ་ཡ་ཅི་དེ་མ་ཅིག་བསུབ་ར། ངས་མ་ཅིག་བསུབ་གོ་ཏེས་ཀོ་ཨ། མ་བསུབ་ན་ཡང་དེ་ལ་སྣག་ཚ་གི་རི་མོ་འདྲ་མི་འདྲ་མང་པོ་བྲིས་ཏེ་དེ། ཡི་གེ་ཀློག་དགོས་ཡ་དང་ཀློག་མི་དགོས་ཡ་དེ་ག་རེ་ཡིན་ཧ་མ་གོ་མང་ང་ཅིག་ཆགས་འགྲོ་གི་འདུག་བ་དེ། ནི་ཀློག་ཡ་ལ་ཁག་པོ་ཆགས་ཀྱི་རེད། འོ་འདི་ཟིན་ད། ད་ཡིན་ད། ད་ང་ཚོས་རྟགས་མགོ་ནས་བརྒྱབ། ད་ཡང་བསྐྱར་ཡི་གེ་ཀློག་ཡ་རེད། ད་ང་ཚོ་མགོ་ནས་གཞི་ནས། གོ་སོང་སོང་། འོ་ཡ་ཆུ། ད་ཡིན་ད། ད་ངས་སྦྱོར་ཀློག་རྒྱག་གི་ཡིན་ད། ཚིག་འགྲེལ་བཤད་བརྒྱབ་པ་ཡིན་པ། ད། གའོ་ཤ་མ་གཤམ། གའོ་ས་ལ་གསལ། གཤམ་གསལ། བའོ་ར་ཇ་བཏགས་བརྗ་ན་རོ་བརྗོ་ད་བརྗོད། པ་འ་གི་གུ་ཡི་པའི། བརྗོད་པའི། ན་ང་ནང་། ག་གི་གུ་གི། ནང་གི། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཚ་གི་གུ་ཚི་ག་ཚིག་རྒྱན་ཚིག་ར་ན་བཏགས་རྣ། མ་ས་རྣམས། ལ། རྣམས་ལ། ར་ཏ་བཏགས་རྟ། ག་ས་རྟགས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རོ་རྒྱོ། བ། རྒྱོབ། རྟགས་རྒྱོབ། འགྲིག་སོང་ཨ། ད་རྟགས་རྒྱབ་ཡ་རེད་ད། ད་ང་ཚོ་རྟགས་མཉམ་པོ་རྒྱག་གི་ཡིན་ད། དང་པོ་ད་འདི་ཡིན་ད། དྲི་བ་དང་པོ་སོར་དེ་ད་ཚིག་གྲུབ་དང་པོ་དེ་ལ་ལྟ་གི་ཡིན་ད། རྟགས་ག་འདྲ་རྒྱག་དགོས་ས་རེད། ཕག་པ་རྒྱགས་པ། ཙི་ཙི་སྐམ་པོ། ད་རྟགས་དེ་ག་བ་རྒྱག་དགོས་འདུག་རྒྱན་ཚིག་ལ་རྟགས་རྒྱབ་དགོས་རེད་བ། རྒྱགས་པ་ཟེར་དེ་ལ་རྟགས་ཤིག་རྒྱབ་ར། སྐམ་པོ། དེ་རྟགས་རྒྱག་དགོས་འདུག་བ། ཁྱེད་རང་ཚོ་ཚོན་ཁྲ་མཐོང་གི་འདུག་ན་ཚོན་ཁྲ་སྔོན་པོ་དེ་ལ་རྟགས་རྒྱག་ན་ད་ག་རང་རེད། ད་ང་ཚོ་ཚིག་གྲུབ་གཉིས་པ་དེ་འགྲོ་གི་ཡིན་ད། ལས་ཀ་མང་པོ་བྱས་ན་བཟང་། ཁ་ཉུང་ཉུང་བྱས་ན་ལེགས། ད་དེའི་ནང་གི་རྟགས་དེ་ག་བ་བརྒྱབ་ས་རེད། ལས་ཀ་མང་པོ་མང་པོ་མང་པོ་ཟེར་དེ་དེ་ལ་རྟགས་རྒྱབ་དགོས་རེད་བ། ཉུང་ཉུང་ཟེར་དེ་ལ་རྟགས་རྒྱབ་དགོས་རེད་བ། ཡིན་ད། ད་ང་ཚོ་འདི་ཡིན་ད། ཚིག་གྲུབ་གསུམ་པ་འདི། སྐེ་རིང་པོ། གཟུགས་ཐུང་ཐུང་། ད་དེ་ལ་རྟགས་རྒྱབ་པ་ཡིན་ན་རྟགས་དེ་ག་བ་བརྒྱབ་ས་རེད། དེ་ལ་རྟགས་རྒྱབ། དེ་ལ་རྟགས་རྒྱབ། འགྲིག་སོང་ཨ། ད་དེ་ནས་ཚིག་གྲུབ་བཞི་པ་དེ་ཡིན་ད་ང་ཚོ། མགོ་ཆེན་པོ། མིག་ཆུང་ཆུང་། ད་དེ་ལ་རྟགས་དེ་ག་བ་རྒྱག་དགོས་འདུག་རྒྱན་ཚིག་དེ་འདུག་བ། དེ་རྒྱན་ཚིག་ལ་རྟགས་རྒྱག་དགོས་རེད་བ། འོ་དེ་རེད། དེ་ནས་དེ་ཡིན་ད། ཚིག་གྲུབ་ལྔ་པ་དེ། སྐྱིད་པའི་འཛུམ་སྟོན། སྡུག་པོའི་སྐད་ཤོར། འགྲིག་སོང་། སྐྱིད་པའི་འཛུམ་སྟོན། སྡུག་པོའི་སྐད་ཤོར་ཆགས་སོང་ཨ། ཡིན་ད། སྐྱིད་པོའི་འཛུམ་སྟོན། སྡུག་པོའི་སྐད་ཤོར། འགྲིག་སོང་ཨ། ག་ཟེར་ན་ཁོ་འདི་འབྲེལ་སྒྲ་ལ་བཞག་འདུག་བ། འདི་གཉིས་ཀ་འབྲེལ་སྒྲ་ལ་བཞག་པ་ཡིན་ཙང་འཛུམ་སྟོན། སྐད་ཤོར་ལབ་དགོས་རེད་བ། ཨ་ནི། ཡང་། རེད་བ། ཁོ་བྱེད་སྒྲ་ཡིན་པ་ཡིན་ན་སྐྱིད་པའི་འཛུམ་སྟོན། སྡུག་པའི་སྐད་ཤོར་ལབ་ཀྱི་རེད་བ། ད་ཁོ་འབྲེལ་སྒྲ་ཁོངས་གཏོགས་ཡིན་ཙང་སྐྱིད་པོའི་འཛུམ་སྟོན་ལབ་དགོས་རེད་བ། མཉམ་པོ་ཀློག་དགོས་རེད། འཛུམ་སྟོན་ཟེར་མ་ལབ་བྱས་འཛུམ་སྟོན། སྐད་ཤོར་ལབ་ན་མཉམ་པོ་ཀློག་དགོས་རེད། ཁོ་མིང་ཚིག་ལ་བཟོས་བྱས། སྐྱིད་པོའི་འཛུམ་སྟོན། སྡུག་པོའི་སྐད་ཤོར། འགྲིག་སོང་། རྟགས་རྒྱབ་ས་ཡིན་ད། ད་དེ་ནས་ང་ཚོ་དྲུག་པ་དེ་ཡིན་ད། ཚིག་གྲུབ་དྲུག་པ་དེ་ལ་ཡ། རྟ། རྟ་མགྱོགས་པོ་ཐང་ལ་རྒྱུག་མི་དལ་པོ་རྗེས་ལ་ལུས་ལབ་སོང་ཨ། ད་དེའི་ནང་གི་རྟགས་རྒྱབ་ས་དེ་འདི་རེད་དོ་བ། དལ་པོ་རྟགས་རྒྱབ་ས་དེ་རེད་དོ་བ། འདི་རེད། དེ་ནས་བདུན་པ་དེ་ཡིན་ད། ཚིག་གྲུབ་བདུན་པ། ཀ་ར་ཟས་ན་མངར་མོ་ཡོད། ད་ར་འཐུང་ན་སྐྱུར་མོ་ཡོད། འགྲིག་སོང་། ད་དེའི་ནང་གི་རྒྱན་ཚིག་དེ་ག་རེ་རེད་དོ། དེ་རེད་དོ་བ། རྒྱན་ཚིག་ཁོ་ཆགས་སོང་ཨ། དེ་རྒྱན་ཚིག་ཆགས་སོང་ཨ། སྐྱུར་མོ་ཟེར་དེ། ད་དེ་ནས་ཚིག་གྲུབ་བརྒྱད་པ་དེ་ཡིན་ད། ཚ་པོ་མ་བཤད་ན་གྲང་མོ་མི་ཚོར། ད་དེའི་ནང་གི་ཨ་ནི་རྒྱན་ཚིག་དེ་ག་རེ་རེད་དོ། དེ་རེད་བ། ཡ་དེ་ཏོག་ཙམ་རེད་མི་འདུག་དགོངས་དག་ཏོག་ཙམ་དེ། དེའི་ནང་གི་རྒྱན་ཚིག་དེ་འདི་རེད་ད། དེ། ཚ་པོ་དང་གྲང་མོ་གཉིས་དེ་རེད། དེའི་བ་དེ་ཡང་སྣག་ཚ་བྲིས་སྟངས་ཁོ་རང་ཚོ་ཏོག་ཙམ་འཁྲུག་འདུག་བ། ད་ཅི་དང་པོ་ཡིན་ན་སྣག་ཚ་ཅིག་རྒྱན་ཚིག་མང་ཆེ་སྣག་ཚ་སྔོན་པོའི་བཟོ་འདྲ་ཅིག་བྲིས་ཡོང་གི་ད་ལྟ་ཡང་ཐོབ་རྒྱག་དགོས་རྒྱུ་སྣག་ཚ་དེ་བརྗེ་པོ་རེ་བརྒྱབ་ཚར་ཞིག་ཡིན་ད། ད་དེ་ནས་དགུ་པ་དེ་ཡིན་ད། དགུ་པ་དེ་ལས་ག་ལ་ཡོད་དོ། གཏམ་བཤད་པར་ལས་སླ་པོ་ཡོད། དོན་སྒྲུབ་པར་ཁག་པོ་ཡོད། ད་དེ་ལ་ཡང་རྒྱན་ཚིག་རྟགས་བརྒྱབ་པ་ཡིན་ན་རྒྱན་ཚིག་རྟགས་དེ་ག་པར་བརྒྱབ་པ་དང་དེ་ཡང་ཚིག་སྣག་ཚ་སྔོན་པོ་དེ་རང་འཇགས་ཆགས་སོང་ཨ། ལས་སླ་པོ། ཁག་པོ། འགྲིག་སོང་ཨ། ད་དེ་ངས་སྦྱོར་ཀློག་རྒྱག་དགོས་ས་མ་རེད་བ། ཁྱེད་ཤེས་མདོག་ཁ་པོ་རེད་བ། སྦྱོར་ཀློག་རྒྱག་དགོས་ས་མ་རེད། ཡིན་ད། ངས་དེ་ཅིག་བཞག་ག་འདྲའི་འགྲོ་བ་ང་ཚོས་མིག་ཞིག་ལྟ་འོང་ར།